སུས་བཞག་བཞག་པ་དེ་གང་གཏན་འཁེལ་གི་རེད། དཀའ་ལས་ཁག་པོ་ཡོད་རེད་གོ། དེ་ང་ཚོས་བཞག་བཞག་པ་ཡིན་ཟེར་བས་འགྲིག་གི་མ་མེད། དེ་མ་རེད་ཅེས་སྐྱོན་བཏང་དགོས་རེད་བ། ཡང་དེ་ག་རེ་གང་གཏན་འཁེལ་གི་ན་མི་ཤེས། ད་དྲང་དོན་ངེས་དོན་ས་དེ་ཁས་ནི་གང་གས་ལེན་གི་ཡོད་རེད། འོ་ཐུགས་སུ་རེད་བཞག་ད་དཔེར་ན་གཞན་དབང་ཡིན་འགྲོ་རྒྱུ་འབྲས་སྟོན་པའི་མདོ་དེ་ང་ཚོ་དྲང་དོན་ལ་བཞག་གི་རེད་བ། སྒྲས་ཟིན་སྒྲ་བཞིན་དུ་ཁས་བླངས་དུ་རུང་གི་མ་རེད་ཟེར་བ། བྱས་ཙང་དྲང་དོན་ལ་བཞག་དགོས་རེད་ཟེར་བྱས། ད་དེ་སངས་རྒྱས་ཀྱི་གསུང་རེད། ངག་རྣམ་དག་རེད། ཨ་ནི་རང་གི་བཞེད་དོན་རང་མ་བུ་ཚད་མས་ངེས་ཀྱི་རེད་པས་ཟེར་ན། རེད་བ། ངག་རྣམ་དག་ནི་རེད། ངག་རྣམ་དག་མ་ཡིན་ཟེར་ན་འགྲིག་གི་མ་རེད་བ། སངས་རྒྱས་ཀྱི་གསུང་རེད་བ། ཨ་ནི་བཞེད་དོན་རང་མ་བུ་ཚད་མས་ངེས་ཀྱི་རེད་པས་ཟེར་ན། ངེས་ན་ཨ་ནི་བཞེད་དོན་དེ་གཞན་དབང་འགྲོ་བདེན་པར་གྲུབ་པ་དེ་མ་རེད་པས། ཨ་ནི་ག་རེ་བཞག་གི་རེད་ཟེར་ན། བདེན་པར་གྲུབ་པ་ཟེར་འདི་ད་གཞན་དབང་འགྲོ་བདེན་གྲུབ་ཏུ་སྟོན་པའི་མདོ་ལབ་པ་རེད་བ། གཞན་དབང་འགྲོ་བདེན་པར་གྲུབ་པ་རེད་བ། བཞེད་དོན་དེ་མ་རེད་པས། བརྗོད་བྱ་དེ་མ་རེད་བ། མ་ཡིན་ན་འཁོར་ལོ་ཐ་མའི་བརྗོད་བྱ་མཚན་ཉིད་གསུམ་དེ་མ་རེད་པས། བརྗོད་བྱ་མཚན་ཉིད་གསུམ་རེད་མ་རེད། བརྗོད་བྱ་མཚན་ཉིད་གསུམ་ཡིན་ན་མཚན་ཉིད་གསུམ་པོ་དེ་ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་རེད་བ། ཨ་ནི་གཞན་དབང་དང་ཡོངས་གྲུབ་རེད་བ། དེ་བདེན་པར་གྲུབ་པ་རེད་བ། ད་ད་ལྟ་འདི་འཁོར་ལོ་ཐ་མའི་གཞི་བཞག་བྱས་ན་ཟེར་གྱི་ཡོད་ད། བསྟན་པ་ཟེར་ན་ད་ག་ག་དེ་ནི་ད་ག་ད་འདི་ཞིབ་ཆ་ཅི་དང་དེ་ཡོད་པ་ཁྱེད་ཚོ་ཧ་གོ་གི་ཡོད་ཀྱི་རེད། ད་ལྟ་ང་རང་ཚོ་བྱེས་ཀྱི་མཁན་ཟུར་སྤྲེའུ་རྒན་བློ་བཟང་དབང་ཕྱུག་ལགས་ཀྱི་དྲང་ངེས་ཟིན་བྲིས་བྱས་པ་རེད། ཞིབ་ཆ་བ་དེའི་ནང་ལ་ཡོད་རེད། བཞེད་དོན། གཞན་དབང་ཡོངས་གྲུབ་བདེན་པར་གྲུབ་པ་དེ་བཅོམ་ལྡན་འདས་ཀྱི་བཞེད་དོན་མ་རེད། བཞེད་དོན་ལོགས་ཀ་ཅིག་བཞག་དགོས་རེད། གཞན་དབང་ཡོངས་གྲུབ་བདེན་གྲུབ་ཏུ་བསྟན་པ་ལ་བརྟེན་ནས་ཨ་ནི་སེམས་ཙམ་པའི་རྒྱུད་ལ་སྤངས་རྟོགས་སྐྱེས་པ་དང་སེམས་ཙམ་པ་གྲུབ་མཐའ་གོང་མར་ཁྲིད་ཡག་བཞེད་དོན་འོ་དེ་རེད། ད་སེམས་ཙམ་པ་ལྟ་བ་རྒྱུད་ལ་སྐྱེས་ཚར་དུས་ཙམ་ད་ག་བཞག་བཞག་པས་འགྲིག་གི་མ། ཐབས་ལམ་གྱི་སྒོ་ནས་ཡར་ཡར་ཡར་དབུ་མའི་ལྟ་བར་ཁྲིད་དགོས་རེད་པ། རེ་ཞིག་གཞན་དབང་ཡོངས་གྲུབ་བདེན་གྲུབ་ཏུ་བསྟན། ཐབས་ལམ་དེ་ལ་བརྟེན་ནས་ཨ་ནི་ཁོང་ཚོ་དབུ་མའི་ལྟ་བ་ལ་ཡར་ཁྲིད་ཡག་དེ། གཞན་དབང་ཡོངས་གྲུབ་བདེན་གྲུབ་བསྟན་ཡག་གི་དམིགས་ཡུལ་རེད་པ། བཞེད་དོན་འོ་དེ་རེད་ཟེར་ཏེ་དྲང་ངེས་ཟིན་བྲིས་ནང་དེ་འདྲ་ཡོད་རེད་པ། དེ་ངེས་དགོས་ཀྱི་ཡོད་རེད་ད། རེད་པ། མ་གཏོགས་གཅིག་གི་མཚན་ཉིད་གསུམ་རེད་ཟེར་ཡ་རེད་པ། འདུག་ཟེར་ན་རྦད་འགྲིག་གི་མ་རེད། རེད་པ། བརྗོད་བྱ་ལ་བཞེད་དོན་ཡིན་དགོས་ཀྱི་ཡོད་ན་འཁོར་ལོ་ཐ་མའི་བརྗོད་བྱ་མཚན་ཉིད་གསུམ་རེད། རེད་པ། བྱས་ཙང་། འོ་དེ་ཚོ་བལྟས་ཏེ་རྩོད་པ་སླེབས་ཡོང་གི་འདུག་ད་ཆོས་ལུགས་པ་ལ་དེ་འདྲ་ལབ་གི་ལབ་གི་བྱེད་ཀྱིན་ད་ང་ཚོ་ད་མི་ཚེ་སྐྱེལ་དགོས་རེད་པ། ད་མི་ཚེ་སྐྱེལ་རྒྱུ་སོང་ཙང་ཁོ་དེ་ཁ་ཐུག་ཁ་ཐུག་ཐག་བཅད་མགྱོགས་པོ་ཚར་བ་བྱེད་དགོས་མ་རེད། དེ་ག་ལེ་ག་ལེ་མ་ལབ་ཡ་སོང་ཙང་འདུག་སེ་རེད་ཤག་བྱས་ཙང་ཚོ་དགོད་བྲོ་བོ་ཞེ་པོ་ཅིག་ཡོད་རེད། ད་སེམས་ཙམ་པའི་ལྟ་བ་དེ་ཧ་ཅང་གི་གཏིང་ཟབ་པོ་བཙན་པོ་བློ་ལ་བབ་པོ་ཞེ་པོ་ཅིག་ཡོད་རེད་ཟེར་གྱི་འདུག་ག་ལྟ་བ་བཙན་པོ་ཞེ་པོ་ཅིག་ཡོད་རེད། དཔེར་ན་ང་རང་ཚོ་གྲུབ་མཐའ་ལ་ཆ་མཚོན་པ་ན་སེམས་ཙམ་པ་ལས་རང་རྒྱུད་པའི་གྲུབ་མཐའ་དེ་གང་བསྡད་ཡོད་རེད་པ། ད་གོ་ས་དེ་མ་སོང་ན་གོ་ས་གཅིག་ཐོབ་ཀྱི་རེད་པ། ཨ་ནི་འགྲེལ་བཤད་མཁན་པོ་འདུག་ག་འགྲེལ་བཤད་མཁན་པོ། ནཱ་ལེནྡྲའི་མཁན་པོ་གནང་བ་རེད་པ། འགྲེལ་བཤད་མཁན་པོ་ཟེར་ཏེ། དེ་ནས་འགྲེལ་བཤད་མཁན་པོ་བོད་ལ་ཕེབས་པ་རེད། བོད་ལ་ཕེབས་ནས་ད་དུས་རབས་12པའི་ནང་ལ་རེད། ང་རང་ཚོ་ཕྱྭ་པ་ཆོས་ཀྱི་སེང་གེ་དང་རྩོད་པ་རྩོད་འདུག་ག་ཕྱྭ་པ་ཆོས་ཀྱི་སེང་གེ་སེམས་ཙམ་པ་རེད། རྩོད་ཡོང་དུས་ཙམ་ལ། ཕྱྭ་པ་ཆོས་ཀྱི་སེང་གེ་གླགས་འཁེལ་མི་འདུག་ག་རྒྱ་གར་པཎྜི་ཏ་རེད། ད་རེད་ཡ། འགྲེལ་བཤད་མཁན་པོ། ནཱ་ལེནྡྲའི་མཁན་པོ་རེད། ཁོ་རང་ལྟ་བ་རང་རྒྱུད་པ་རེད། ཨ་ནི། ཁོ་རང་ཕམ་བཞག་ཕྱྭ་པ་ཆོས་ཀྱི་སེང་གེ་སེམས་ཙམ་པའི་ལྟ་བ་བྱས་བྱས་པ་ད་གཞན་དབང་ཡོངས་གྲུབ་བདེན་གྲུབ་ཀུན་བརྟགས་བདེན་མེད་དེ་ཁས་ལེན་གྱི་ཡོད་རེད། ཆུང་ཆུང་གཞོན་ནུའི་ཁ་ཐུག་ནས་གླུ་ལེན་གྱི་ཡོད་རེད་ཟེར་གྱི་འདུག་ག་ཕྱྭ་པ་ཆོས་ཀྱི་སེང་གེ་དེ་སྤུ་གུ་སྐབས་ནས། མཚན་ཉིད་གསུམ་གླུ་ལེན་གྱི་ཡོད་ཟེར་འདུག་ག་ཚིགས་བཅད་དེ་འདྲས་འདུག་ག་རེ་ཟ། ཀུན་བརྟགས་ཀྱི་རྩེད་མོ་རྩེས་རྩེས་ནས་གཞན་དབང་གི་སྐྱེ་བ་མ་ཐུལ་ན་ཡོངས་གྲུབ་ཀྱི་ཨ་མས་རྡུང་ཡོང་ངོ་ཟེར་བྱས་གླུ་ལེན་གྱི་ཡོད་རེད་ཟ། ཕྱྭ་པ་ཆོས་ཀྱི་སེང་གེ། བྱས་ཙང་དེ་པས་ད་ལྟ་དམར་སྟོན་པ་ཞུ་ཡ་དེ་ན་གཅིག་རེད། ད་ཕྱྭ་པ་ཆོས་ཀྱི་སེང་གེ་རབ་ཏུ་བྱུང་ས་དེ་དེ་ནས་དཔེ་ངོ་མཚར་ཆེན་པོ་ཞེ་པོ་ཅིག་གཟིགས་ནས་དེ་ནས་ཡབ་ཡུམ་ལ་ཡ་སློང་བའི་བཟོ་རོགས་བྱས་བྱས་ཁྲིད་ནས་གསོ་སྐྱོང་རོགས་གནང་འདུག་ག་གསོ་སྐྱོང་གནང་བ་རེད། ད་ཕྱྭ་པ་ཆོས་ཀྱི་སེང་གེ་བྱས་ཙང་ང་རང་ཚོ་བོད་རིགས་འཁྲུལ་མེད་རེད། བོད་པའི་པཎྜི་ཏ་གྲུབ་པའི་དབང་ཕྱུག་བསམ་གྱིས་མི་ཁྱབ་པ་ཞེ་པོ་ཅིག་རེད། ལྟ་བ་སེམས་ཙམ་པ་རེད། བྱས་ཙང་སེམས་ཙམ་པའི་ལྟ་བ་དེ་བཙན་པོ་ཞེ་པོ་ཡོད་རེད་ཟེར་གྱི་འདུག་ག་དེ་གང་བྱུང་མང་བྱུང་རང་རྒྱུད་པ་མི་དགོས་ཐལ་འགྱུར་བའི་ལུགས་ལྟ་བ་བཏང་ན་ལས་སླ་པོ་ཅིག་རྟགས་གསལ་བཏང་ན་ལས་སླ་པོ་ཅིག་ལ་མེད་པ་ཇག་བཀག་ཐུབ་ཀྱི་ཡོད་ས་མ་རེད། འགྲེལ་བཤད་མཁན་པོ་ལག་མ་འཁེལ་བ་བྱས་དེ་འགྲེལ་བཤད་མཁན་པོ་རི་བོ་རྩེ་ལྔ་ལ་ཕེབས་མི་དགེ་སྒོམ་སྒྲུབ་བྱས་ད་འཇམ་དབྱངས་ཞལ་གཟིགས་ཡོད་ཀྱི་རེད་བ། དེ་ནས་རྩོད་དགོས་བསམ་བྱས་སེམས་ལ་བཞག་ནས་ཡར་ཕེབས་འདུག་ཙང་ཨ་ནི་ཕྱྭ་པ་ཆོས་ཀྱི་སེང་གེ་ཞིང་ལ་གཤེགས་ཚར་རེད། ག་ཐུག་རབ་ཏུ་བརྒྱབ་མི་འདུག་འདུག་སེ་རེད་བཞག་ང་རང་ཚོ་བྱས་ཙང་དེ་ཙམ་དུ་མ་ཟད་སེམས་ཙམ་པའི་ལྟ་བ་དང་དངོས་གནས་དྲང་གནས་ཉམས་ལེན་བྱེད་མཁན་ཡིན་ན་སེམས་ལ་དཔེ་ཧ་ཅང་གི་ཕན་པོ་ཅིག་ཡོད་ས་རེད་བཞག་བློ་སྦྱོང་ལམ་རིམ་ཚུར་སྦྱར་ནས་ཉམས་ལེན་བྱེད་མཁན་ཡིན་ན། ཆོས་ཐམས་ཅད་ནང་སེམས་ཀྱི་བདག་ཉིད་ཙམ་རེད་ཟེར་འདུག་ག། དེ་དངོས་གནས་དྲང་གནས་ལག་ཏུ་བླངས་བདེ་པོ་ཞེ་པོ་ཡོད་ས་རེད་འདུག་ག། ང་རང་ཚོ་ད་ག་དེ་ཉམས་མྱོང་རུ་མ་བསགས་པ་རེད་པ། སེམས་ཀྱི་བདག་ཉིད་རེད་ཟེར་ལབ་དུས་ཙམ་ལ། འདོད་ཆགས་སྐྱེ་སའི་སེམས་ཀྱི་བདག་ཉིད་རེད། ཞེ་སྡང་སྐྱེ་སའི་སེམས་ཀྱི་བདག་ཉིད་རེད། ཆགས་སྡང་རྨོངས་གསུམ་སྐྱེ་ས་གང་ག་སེམས་ཀྱི་བདག་ཉིད། སེམས་ཀྱི་བདག་ཉིད་ཟེར་ན་ཚེ་རབས་སྔ་མ་བཞག་པའི་བག་ཆགས་སད་ཙམ་ཕར་སེམས་ཀྱིས་བཞག་ཙམ་དེ་ཐལ་འགྱུར་བའི་ལྟ་བ་ལ་ཉེ་པོ་ཆགས་འོང་འདུག་ག། དེ་ཉམས་ལེན་བྱས་པས་ན་དེ་ནི་དངོས་གནས་དྲང་གནས་ཡིན། ད་ང་རང་རང་གི་སེམས་ཀྱིས་ཕར་བཞག་ཙམ་རེད་མ་གཏོགས་ཅིག་གི་ཁོའི་ངོས་ནས་དེ་འདྲ་རྩ་ནས་མེད་པ་དེ་ད་ཉམས་ལེན་བྱེད་མཁན་ཡིན་ན་ཤུགས་ཆེན་པོ་ཅིག་ཡོད་པ་ཡིན་ས་རེད་འདུག་ག། དེ་འདྲ་རེད་འདུག་ག། ད་བློ་སྦྱོང་ལམ་རིམ་ཉམས་ལེན་བྱེད་མཁན་འདྲ་པོ་ཅིག་ཡིན་ན་ཡང་ང་རང་ཚོ་དེ་ཡོད་རེད་པ། རྒྱུ་འབྲས་མན་ངག་བདུན། བདག་གཞན་མཉམ་བརྗེ། ཨོ་ད་ཐོ་བ་ལ་སེམས་ཙམ་པའི་ལྟ་བ་ནང་སེམས་ཀྱི་བདག་ཉིད་ཙམ་རེད་ཟེར་ཏེ་སྦྱར་ཡག་ཧ་ཅང་ལས་སླ་པོ་ཆགས་ཀྱི་ཡོད་རེད། དེ་འདྲ་རེད་འདུག་ག། བྱས་ཙང་ང་ཚོ་ཐོ་བ་ལྟ་རྒྱུ་འདུག། ཕྱྭ་པ་ཆོས་ཀྱི་སེང་གེ་ཟེར་བྱས་ད་འདི་སྐོར་ཧྲོབ་ཙམ་ཅིག་ང་ཚོ་ཁ་སང་ཞུས་ཡིན་པ། ད་བསམ་གྱིས་མི་ཁྱབ་པ་རེད། བརྩམས་ཆོས་ཁོ་རང་པོ་ཏི་19་20་ཅིག་ཡོད་སོང་འདུག། ད་དེང་སང་མཇལ་ཡག་ཡོད་པ་གཅིག་གཉིས་ཅིག་ཡོད་ཡིན་གྱི་རེད་པ། བརྩམས་ཆོས་པཎྜི་ཏ་རེད། ཨ་ནི་ཚད་མའི་སྐོར་ལས་ཁོ་རང་གི་གསར་གཏོད་ཞེ་པོ་ཅིག་འདུག་ག། རྨང་གཞི་ར་བ་དེ་ཚད་མ་རྣམ་ངེས་རྨང་གཞི་བྱེད་པའི་ཐོག་ལ་དེ་ལྟ་བུའི་དགོངས་པ་བཞེས་སྟངས་ཁག་ཁག་རེད་འདུག་ག། དམིགས་བསལ་གྱི་ད་བོད་ཀྱི་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་བརྩམས་ཆོས་དང་ལན་རྒྱག་སྟངས་ཁྱད་ཆོས་ཡོད་སོང་འདུག་ག། ཕྱྭ་པ་ཆོས་སེང་གེ་ང་རང་ཚོ་དེ་ཡོད་རེད་པ། ད་ཡིད་ཀྱི་མུན་སེལ་ཟེར་ར་བ་བསྡུས་དོན་མང་པོ་ཞིག་འདུག་ག། ཚད་མའི་བསྡུས་དོན་ཡོད་རེད། ཕར་ཕྱིན་གྱི་བསྡུས་དོན་ཡོད་རེད། ཞེ་པོ་ཡོད་རེད། སྐབས་དེ་དུས་ཐུབ་པ་ཡིན་ན་ཕལ་ཆེར་འདུལ་མཛོད་དེ་དེ་ཙམ་གྱི་དར་ཁྱབ་ཆེན་པོ་ཨ་ཡོད་བསམ་བསམ་འདུག། ཚད་མ་དར་ཁྱབ་ཆེན་པོ་རེད་ཤག། དབུ་མ་ཕར་ཕྱིན། དེ་ག་དེ་དར་སོ་ཆེན་པོ་ཡོད་ས་རེད་ཤག། འདུལ་མཛོད་དེ་ཙམ་དར་སོ་ཨ་ཡོད་མ་ཡོད། ད་འདུལ་མཛོད་དར་སོ་ཆེ་བ་དེ་ཕྱིས་ཀྱི་གདན་ས་གསུམ་ཆགས་པ་རེད་པ། གདན་ས་དྲུག་ཕར་ལྡོག། གདན་ས་གསུམ་ཆགས་པའི་གཞུག་གུ་འདུལ་མཛོད་དེ་དཔེ་ཧ་ཅང་གི་དར་སོ་ཆེན་པོ། དེའི་ནང་ནས་ཀྱང་རྗེ་ཙོང་ཁ་པ་ཆེན་པོ་ཕེབས་ནས་དེ་ནས་དཔེ་འདུལ་བའི་བསྟན་པ་ལ་དག་ཐེར་མཛད་ནས་དེ་ནས་དཔེ་འདུལ་བ་དེ་དཔེ་ཧ་ཅང་གི་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་སོང་རེད། དེ་འདྲ་རེད་འདུག་ག། འདུག་སེ་བྱས། ད་ཨ་ལས་ཉིན་ལ་དེ་འདྲ་རེད་ཤག། ང་རང་ཚོ་རྩོད་པ་རྩོད་ཡ་འདུག་ག་ལྟོས་ཞུ་རུ་བ་ད། འོ་བསྟན་བཅོས་ལ་དེ་ནས་ད་ག་རེ་ཟེར་དགོས་ར། ང་རང་ཚོ་དེ་ནས་སངས་རྒྱས་ཀྱིས་གསུངས་པ་དང་གདུལ་བྱས་གསུངས་པ་ད་དེ་འདྲ་གཉིས་ཡོད་ཆོག་གི་རེད། བཀའ་ལ་དེ་རེད། ད་ང་རང་ཚོ་གདུལ་བྱས་གསུངས་པ་ཡོད་མ། ད་ང་ཚོ་ད་ཧ་གོ་རུ་བ། ཁོང་ཚོ་རྒྱབ་ལོགས་ཚོ་འདྲ་བ་ཡིན་ན་སངས་རྒྱས་ཀྱི་བཀའ་ཡིན་ན་དེ་ནས་སངས་རྒྱས་རང་ལ་བསྟན་པ་མ་གཏོགས་ཅིག་གདུལ་བྱས་བརྩམས་པ་ལ་སངས་རྒྱས་བཀའ་ཟེར་གི་མ། གདུལ་བྱས་བརྩམས་བཞག་པ་དེ་ལ་བསྟན་བཅོས་ཟེར་གི་རེད། དཔེར་ན་བཀའ་འགྱུར་སངས་རྒྱས་ཀྱི་བཀའ་རེད། གདུལ་བྱས་བརྩམས་བཞག་བྱས་ཡོད་མ། བསྟན་འགྱུར་ཨ་ནི་གདུལ་བྱས་བརྩམས་བཞག་པ་ཤ་སྟག་རེད། རེད་བ། དགྲ་བཅོམ་པ་དང་པཎྜི་ཏ་དང་གྲུབ་པའི་དབང་ཕྱུག་ལ་སོགས་པ་དེ་འདྲས་ཤ་སྟག་གིས་བརྩམས་བཞག་པ་དེ་ལ་བསྟན་འགྱུར་ཟེར་གི་རེད། བསྟན་འགྱུར་པོད་200་ལྷག་ཙམ་འདུག་ག། བཀའ་འགྱུར་པོད་100་ལྷག་ཙམ་རེད། ད་དེ་ཁོ་པར་རྩ་བརྐོ་སྟངས་ཀྱི་ཁྱད་པར་འདུག། ཁ་ཤས་ལ་པོད་130་ཙམ་ཡོད་རེད། ཁ་ཤས་ལ་པོད་110་མེད་ཅིག་ཡོད་རེད། ད་ཡོངས་གྲགས་པོད་110་མེད་ཅིག་ཡོད་རེད་བཀའ་འགྱུར་ལ་ཡ། འདུག་སེ་བྱས། འོ་འདུག་སེ་རེད་ཤག། ད་བསྟན་བཅོས་ལ་དེ་ནས་སངས་རྒྱས་ཀྱི་བཀས་ཁྱབ་པ་ཡོད་མ། སངས་རྒྱས་ཀྱི་བཀའ་ལ་ཕར་བསྟན་བཅོས་ཀྱིས་ཁྱབ་ཀྱི་རེད་ཟེར་བྱས་རེད་བ། བསྟན་བཅོས་དེ་ལ་དེ་ནས་སངས་རྒྱས་ཀྱིས་གསུངས་པ་ཡོད། གདུལ་བྱས་གསུངས་པ་ཡོད་ཟེར་བྱས། ཨ་ནི་ད་ག་ནང་བཞིན་ཕྱི་ནང་ཐུན་མོང་གི་བསྟན་བཅོས། ཐུན་མོང་མ་ཡིན་པའི་བསྟན་བཅོས་འདུག་སེ་ཡོད་རེད། བསྟན་བཅོས་ལ་ཧ་གོ་སོང་ང་། བསྟན་བཅོས་ལ་སངས་རྒྱས་ཀྱིས་གསུངས་པ་ཡོད། ཨ་ནི་གདུལ་བྱས་གསུངས་པ་ཡོད། དེ་ནས་ཕྱི་པའི་བསྟན་བཅོས་ཡོད། ནང་པའི་བསྟན་བཅོས་ཡོད། ཕྱི་ནང་ཐུན་མོང་གི་བསྟན་བཅོས་ཡོད་བྱས། བསྟན་བཅོས་ལ་རིགས་མང་པོ་ཡོད་རེད། བཀའ་ལ་ད་གདུལ་བྱས་གསུངས་པ་དང་ཕྱི་པའི་བཀའ་དང་ནང་པའི་བཀའ་ཐུན་མོང་བཀའ་ཟེར་འདི་བརྩི་ཡ་ཡོད་མ། སངས་རྒྱས་བཀའ་མ་གཏོགས་བརྩི་ཡ་ཡོད་མ་རེད་པ། འདུག་བྱས། ད་དང་པོ་ང་རང་ཚོ་སངས་རྒྱས་བཀའ་ཟེར་དེ་འབུམ་ལྟ་བུ་རེད། འབུམ་ལ་འབུམ་པོ་ཏི་12་འདུག་ག། འབུམ་པོ་ཏི་12་ཡོད་རེད། པོད་གླེགས་བམ་ར་བ་བྱས་ན་པོ་ཏི་12་ཡོད་རེད། འདུག་སེ་བྱས། དེ་ནས་ད་བསྟན་བཅོས་ལ་ཚད་མ་ཀུན་བཏུས། ཚད་མ་རྣམ་འགྲེལ། རེད་བ། བསྟན་བཅོས་ཡིན་ལ་བཀའ་མ་ཡིན་པ། ཚད་མ་ཀུན་བཏུས། ཚད་མ་རྣམ་འགྲེལ་དེ་ཚོ་བཞག་ཆོག་གི་རེད། ཚད་མ་ཀུན་བཏུས་དེ་སློབ་དཔོན་ཕྱོགས་ཀྱི་གླང་པོས་གསུངས་རེད། ཚད་མ་རྣམ་འགྲེལ་དེ་དཔལ་ལྡན་ཆོས་ཀྱི་གྲགས་པས་གསུངས་རེད། ད་རྣམ་འགྲེལ་ང་རང་ཚོ་ཚད་མའི་སྐོར་གྱི་རྩ་བ་ར་བ་དེ་ཚད་མ་ཀུན་བཏུས་ཆགས་ཀྱི་ཡོད་རེད། ཡིན་ནའང་ཕྱིས་སུ་དར་སོ་ཆགས་དུས་དེ་ནི་ཚད་མ་རྣམ་འགྲེལ་ལ་དར་སོ་བྱས་བཏང་རེད་བ། དཔལ་ལྡན་ཆོས་གྲགས་ཀྱིས་གསུངས་ཚད་མ་རྣམ་འགྲེལ་ལ་དར་སོ་བྱས་རེད། ཡིན་ན་ཡང་རྩ་བ་ར་བ་བྱས་ན་ཚད་མ་ཀུན་བཏུས་ཆགས་ཀྱི་ཡོད་རེད་བ་ད། འདུག་སེ་བྱས། དེ་ནས་ཕྱི་ནང་ཐུན་མོང་གི་བསྟན་བཅོས་ཟེར་འདུག་བ། དེ་སྒྲ་མདོ་ཀ་ལཱ་པ་ཟེར་དེ་རེད། སྒྲ་མདོ་ཀ་ལཱ་པ་ཟེར་བྱས། དེ་ང་རང་ཚོ་འདི་མཚན་ཉིད་རིག་པའི་གཞུང་ལུགས་སུ་ག་ཡེ་མ་རེད། རིག་གནས་ཀྱི་ཡ་གྱལ་ཅིག་རེད་བ། ང་རང་ཚོ་སྒྲ་རིག་པ། སྟོན་པའི་དེ་ནི་བསྟན་བཅོས་སྒྲ་མདོ་ཀ་ལཱ་པ་ཟེར་ཅིག་རེད། དེ་རྩོམ་པ་པོ་དེ་ཕྱི་རོལ་པ་རེད། ཕྱི་རོལ་པའི་གཞོན་ནུ་ཀ་ཏི་ཀ་ཟེར་ཞིག་འདུག་ག། དེས་གསུངས་པ་རེད། ཡིན་ནའང་དེ་ཕྱི་ནང་ཐུན་མོང་གི་བསྟན་བཅོས་ཡིན་ཟེར་གྱི་ཡོད་རེད། ཕྱི་པའི་བསྟན་བཅོས་རེད་ལ་ནང་པའི་བསྟན་བཅོས་རེད། ད་དེའི་རྟགས་གསལ་གནང་ཡ་ཡོད་བ། ནང་པའི་བསྟན་བཅོས་ཡིན་ན་ཆོས་མཆོག་ཡོན་ཏན་གཉིས་དང་ལྡན་པའི། ད་བག་ཆགས་བཞག་ཡ་རོ་གཅིག་ལ་ཡ་རིགས་སུ་གནས་པ་བྱ་ཤོར་བ་དེས་ད་བག་ཆགས་བཞག་པ་རེད་མ་གཏོགས་གཞན་རྩོད་པ་མང་པོ་རྩོད་རྒྱུ་ཡོད་རེད་ད། ཆོས་སྐྱོབ་ཀྱི་ཡོན་ཏན་གཉིས་དང་ལྡན་པའི་ངག་རྣམ་དག་ཟེར་གྱི་ན་ནི། སྒྲའི་བསྟན་བཅོས་ཀ་ལཱ་པ་ཆོས་ཅན། ཆོས་སྐྱོབ་ཡོན་ཏན་གཉིས་དང་ལྡན་པའི་ངག་རྣམ་དག་ཡིན་པར་ཐལ། ཨ་ནི་མཆོད་པའི་ཡོན་ཏན་དང་སྐྱོབ་པའི་ཡོན་ཏན་དང་ལྡན་པར་ཐལ་ཟེར་བྱས་དེ་མི་ལྡན་ཟེར་གྱི་ཡོད་པ། རིགས་གནས་ཀྱི་ཚུལ་བསྡུས་བཞག་རེད། རིགས་སུ་གནས་པ་ཡིན་ཟེར། མཆོད་པའི་རིགས་སུ་གནས་པ་ཡིན། སྐྱོབ་པའི་རིགས་སུ་གནས་པ་ཡིན། མཆོད་པ་མ་ཡིན་སྐྱོབ་པ་མ་ཡིན་དེ་ལབ་དགོས་ཀྱི་ཡོད་པ། འདི་ལབ་ཀྱི་རེད་མ་རེད། ང་ཚོ་བུ་ག་དུས་འོ་དེ་ལབ་ཀྱི་རེད། འདི་སྒྲའི་བསྟན་བཅོས་ཀ་ལཱ་པ་ཟེར་ཡ་དེ། ད་ཕྱི་ནང་ཐུན་མོང་གི་བསྟན་བཅོས་བཞག་དུས་ནང་པའི་བསྟན་བཅོས་རེད། ནང་པའི་བསྟན་བཅོས་ལ་ཆོས་སྐྱོབ་ཀྱི་ཡོན་ཏན་གཉིས་ལྡན་པའི་རིགས་སུ་གནས་པའི་ངག་རྣམ་དག་ཡིན་དགོས་རེད་བ། མཆོད་པའི་ཡོན་ཏན་སྐྱོབ་པའི་ཡོན་ཏན། ཆོས་སྐྱོབ་ཀྱི་ཡོན་ཏན་ཡོད་མ། དེ་ནས་དེ་ཡོད་པ། ཆོས་སྐྱོབ་ཡོན་ཏན་གཉིས་ལ། ངན་འགྲོའི་སྲིད་ལས་སྐྱོབ་པར་བྱེད་པ། དེ་ནས་ག་རེ། ངན་འགྲོའི་སྲིད་ལས་སྐྱོབ་བྱེད་གང་ཡིན་པ་གཉིས་པོ་དེ་དག་གཞན་གྱི་ལུགས་ལ་མེད་པ། ད་དེ་ནས་ཅིག་ཤོད་ཀྱི་ཡོད་རེད། དེའི་མགོ་ཚིག་དེ་ག་ས་ངས་དེ་དྲན་གྱི་མི་འདུག་ཉོན་མོངས་དགྲ་རྣམས་མ་ལུས་གཅོད་པ་དང་། ངན་འགྲོའི་སྲིད་ལས་སྐྱོབ་བྱེད་གང་ཡིན་པ། ཆོས་སྐྱོབ་ཡོན་ཏན་ཕྱི་ནང་བསྟན་བཅོས་ཏེ། གཉིས་པོ་འདི་དག་གཞན་གྱི་ལུགས་ལ་མེད་གསུངས་འདུག་ག་ཨ་ནི། སྒྲའི་བསྟན་བཅོས་ཀ་ལཱ་པ་ལ། ཉོན་མོངས་དགྲ་མ་ལུས་པ་གཅོད་པའི་ཡོན་ཏན་དང་ལྡན་པ་དང་། ངན་འགྲོའི་སྲིད་ལས་སྐྱོབ་པའི་ཡོན་ཏན་དང་ལྡན་པ་དང་དེ་མི་ལྡན་ཟེར་གྱི་ཡོད་པ། ལྡན་པ་དང་ནང་པ་སངས་རྒྱས་པའི་བསྟན་བཅོས་ཡིན་པའི་ཕྱིར། ཆོས་སྐྱོབ་ཡོན་ཏན་གཉིས་དང་ལྡན་པའི་རིགས་སུ་གནས་པའི་ངག་རྣམ་དག་ཡིན་པའི་ཕྱིར། ཨ་ནི་ཁྱབ་པ་མ་བྱུང་ཟེར། རིགས་སུ་གནས། དེ་དང་ལྡན་པ་མ་ཡིན། ད་ཞིབ་ཆ་ཆུང་ཆུང་ཅིག་བྱས་ཡོད་རེད། འདུག་སེ་ཡོད་པ། ད་ཆོས་སྐྱོབ་ཀྱི་ཡོན་ཏན་གཉིས་དང་མི་ལྡན་པ་ད་ཕྱི་རོལ་པའི་བསྟན་བཅོས་ཡིན་པའི་ཕྱིར་ཟེར་གྱི་རེད་པ། ཁྱབ་པ་ཡོད་དེ་གཉིས་པོ་འདི་དག་གཞན་གྱི་ལུགས་ལ་མེད་ཟེར་ལབ་པ་རེད། རེད་པ། ད་དེ་ཚོ་ག་འདྲ་ཡིན་ན་མི་ཤེས། ད་སྒྲའི་བསྟན་བཅོས་ཀ་ལཱ་པ་ཟེར་དེ་ང་རང་ཚོ་སློབ་སྦྱོང་བྱེད་ས་གཙོ་བོ་ཅིག་ཆགས་འདུག་ག་སྒྲ་མདོ་ཀ་ལཱ་པ་ཟེར་དེ་འདུག་ག་གསུང་ཡག་ནི་གཞོན་ནུ་ཀ་ཏི་ཀ་ཟེར་དེ་རེད། ཕྱི་རོལ་པ་ཅིག་གིས་གསུངས་པ་རེད། འདུག་སེ་བྱས། ད་དེ་ནས་ད་ནང་པའི་བསྟན་བཅོས་ལ་མངོན་རྟོགས་རྒྱན་ལྟ་བུ་བཞག་ཆོག་གི་རེད། རེད་པ། ཨ་ནི་ཕྱི་ནང་ཐུན་མོང་གི་བསྟན་བཅོས་བྱས། ནང་པའི་བསྟན་བཅོས། ཕྱི་རོལ་པའི་བསྟན་བཅོས་སུ་འདུག་ག་མངོན་རྟོགས་རྒྱན་ལྟ་བུ་དེ་དེ་ནི་ནང་པའི་བསྟན་བཅོས་རེད། རེད་པ། རྗེ་བཙུན་བྱམས་པ་མགོན་པོས་གསུངས་རེད་ཟེར། ད་ང་ཚོ་དེ་ཤག་ཤག་རེད་པ། ཡང་ཡིན་མིན་མི་ཤེས། ད་རྗེ་བཙུན་བྱམས་པ་མགོན་པོས་གསུངས་མ་རེད་ཟེར་མཁན་འདུག་ག་འཕགས་པ་ཐོགས་མེད་ཀྱིས་གསན་ཡོད་མ་རེད། དེ་རབ་བཏགས་བྱས་འཇོག་རེད། གལ་སྲིད་དེ་འཕགས་པ་ཐོགས་མེད་ཀྱིས་གསན་ཡོད་ན། འཕགས་པ་ཐོགས་མེད་ཀྱིས་ས་དེ་སྔའི་ནང་ལ་མངོན་རྟོགས་རྒྱན་གྱི་ལུང་ཅིག་དྲངས་དགོས་ཚོད་རེད་དེ། མངོན་རྟོགས་རྒྱན་གྱི་ལུང་ཁྱོན་དྲངས་ཡོད་མ་རེད། ད་དེ་དགོས་ཀྱི་རེད་མ་རེད། རྗེ་བཙུན་བྱམས་པ་མགོན་པོས་འཕགས་པ་ཐོགས་མེད་ལ་གསུངས་ཡོད་ན། འཕགས་པ་ཐོགས་མེད་ཀྱིས་བསྟན་བཅོས་བརྩམས་ཡོང་དུས་ཙམ་ལ་ཨ་ནི་དེ་ཡིན་གཅིག་མིན་གཅིག་ལུང་པ་གི་ནང་དྲངས་དགོས་ཀྱི་རེད་མ་རེད། ཁྱབ་པ་ཅིག་ཡོད་ཀྱི་མ་རེད་པ། མི་ཚོ་འོ་དེ་ཟེར་གྱི་འདུག་ག་རྗེ་བཙུན་བྱམས་མགོན་གསུངས་པ་མ་རེད་ལ། འཕགས་པ་ཐོགས་མེད་ཀྱིས་གསན་པ་མ་རེད། གལ་སྲིད་དེ་ཡིན་ན་འཕགས་པ་ཐོགས་མེད་ཀྱིས་ས་དེ་སྔའི་ནང་ལ་ཡ་འདི་ཅིག་དྲངས་དགོས་ཚོད་རེད། ས་དེ་སྔ་དང་སྡོམ་རྣམ་གཉིས་ཡོད་རེད་པ། མངོན་པ་གོང་མ་མ་རེད། དེའི་ནང་ལ་མངོན་རྟོགས་རྒྱན་དང་མདོ་སྡེ་རྒྱན་དང་རྒྱུད་བླ་མ་ལ་སོགས་དེ་ཚོ་ལུང་ཅིག་དྲངས་དགོས་ཚོད་རེད། དེ་འདྲས་དྲངས་བཞག་པའི་ཚིགས་བཅད་ཡོད་མ་ཟེར་གྱི་འདུག་ག་ད་འདྲ་དྲངས་དགོས་ཀྱི་མིན་མི་ཤེས་ད། དྲངས་དགོས་ཀྱི་ཨེ་ཡོད་མེད་ཡོད། མངོན་རྟོགས་རྒྱན་ཟེར་རོ་དེ་ཚོ་དེ་རེད་པ། གཙོ་བོ་ང་རང་ཚོ་སེམས་ཙམ་པའི་ལྟ་བ་བསྟན་པ་ཟེར་མཁན་མ་རེད་པ། འཕགས་པ་ཐོགས་མེད་ཀྱི་གསུང་མང་ཆེ་བ་སེམས་ཙམ་པའི་གྲུབ་མཐའ་མར་སྲོལ་བཏོད་ནས་སེམས་ཙམ་པའི་ལྟ་གྲུབ་དེ་ག་བཤད་བཞག་རེད་པ། དེའི་ནང་ལ་མངོན་རྟོགས་རྒྱན་དང་མདོ་སྡེ་རྒྱན་ཚོ་དྲངས་དགོས་ཀྱི་ཡོད་ན་མེད་ན་མི་ཤེས། དེང་སང་རྩོད་པ་བ་ཐུགས་སུ་སླེབས་ཀྱི་ཡོད་རེད། གསན་མྱོང་ཡོད་མ་ཟེར་རོ། རྗེ་བཙུན་བྱམས་པ་མགོན་པོས་གསུངས་བཞག་པ་ཡོད་མ་ཟེར་རོ། དེ་འདྲས། ང་ཚོས་ནམ་རྒྱུན་ངོས་འཛིན་བྱེད་ཡག་གི་བྱམས་པ་མགོན་པོ་དེ་རེད་ད། དགའ་ལྡན་རྟེན་ཅན་གྱི་བྱམས་པ་མགོན་པོ་དེ། དེ་འདྲས་ཡོད་མ་ཟེར་གྱི་འདུག་ག་ད་ག་རེ་ཡིན་ན་མི་ཤེས། ག་འདྲས་འདྲ་བྱས་ན་མཁས་པ་མང་དག་ཆོས་དེ་ཞེ་དྲག་ཧ་གོ་གི་མི་འདུག་ག་ད། འོ་ད་དེ་ནང་པའི་བསྟན་བཅོས་རེད། མངོན་རྟོགས་རྒྱན་ལྟ་བུ་ཟེར་བྱས་རེད་པ། ཨ་ནི་སྐྱེ་བ་སྔ་ཕྱི་མེད་པར་སྟོན་པའི་གཞུང་ལྟ་བུ་དེ་དེ་ནི་ཕྱི་རོལ་པའི་བསྟན་བཅོས་ཟེར་དེ་རེད། ཕྱི་རོལ་པའི་བསྟན་བཅོས་ནང་ལ་སྐྱེ་བ་སྔ་ཕྱི་མེད་པ་དང་ལས་རྒྱུ་འབྲས་མེད་པ་དང་དེ་ཚོ་མང་པོ་ཡོད་རེད། ཨ་ནི་ད་ག་ནང་བཞིན་འཇིག་རྟེན་བཀོད་པ་པོ་འདོད་པ་ལ་སོགས་པ་དེ་འདྲ་མང་པོ་འདུག་ག་འདུག་སེ་བྱས། ད་དེ་གས་དེ་ང་རང་ཚོ་ཧྲོག་ཧྲོག་ཅིག་ནང་གསེས་ཡག་བྱེད་དགོས། ད་ངའི་རྒྱབ་ལྗོངས་ཡིན་ཟེར་འདུག་སེ་རེད། ཤེས་རབ་སྙིང་པོ་དེ་ཨ་ནི་དེ་རེད་པ། ང་རང་ཚོ་སངས་རྒྱས་ཀྱི་བཀའ་རིམ་པ་གསུམ་ཡོད་རེད་པ། ཞལ་ནས་གསུངས་པ་དང་རྗེས་སུ་གནང་བ་བྱིན་གྱིས་བརླབས་པ་འདུག་ག་དེའི་ནང་གསེས་ཅིག་སླེབས་ཀྱི་ཡོད་རེད་པ། དེ་འདྲས་སོང་ཙང་དེ་ནས་ཁོ་བཀའ་ལ་དེ་ནས་ག་འདྲས་ག་འདྲས་ག་འདྲས་ཡོད་མེད། བཀའ་དང་གསུང་གི་ཁྱད་པར་ག་རེ་ཡོད་མེད། གསུང་ས་དེ་ག་འདྲས་ཅིག་དགོས་ཀྱི་ཡོད་མེད། ད་ཁོ་རྒྱབ་ལྗོངས་བཟོ་འདྲ་དེ་ག་ལབ་ཀྱི་ཡོད་རེད་པ། འདུག་སེ་བྱས། དེ་ནས་བཀའི་ངོ་བོ་ག་རེ་ཟེར་ན་ཁྱད་ཆོས་བཞི་དང་ལྡན་པའི་སངས་རྒྱས་ཀྱི་གསུང་རབ། སངས་རྒྱས་ཀྱི་བཀའི་མཚན་ཉིད་ཟེར་གྱི་ཡོད་པ། སངས་རྒྱས་ཀྱི་བཀའ་ལ་ཁྱད་ཆོས་བཞི་དང་ལྡན་པ་ཅིག་དགོས་པ་རེད་ཟེར་བྱས། ཁྱད་ཆོས་བཞི་དེ་དེ་ནི་གཙོ་བོ་དེ་རེད་པ། རྗོད་བྱེད་ཚིག་གི་སྐྱོན་མཐའ་དག་དང་བྲལ་བ། དེ་ནས་བརྗོད་བྱ་ཐར་པ་དང་མཐོ་རིས་སོགས་ཀྱི་ཡོན་ཏན་དང་ལྡན་པ། དགོས་པ་ཉོན་མོངས་པ་དང་སྡུག་བསྔལ་ཞི་བའི་ཕན་ཡོན་སྟོན་པར་མཛད་པ། བྱེད་ལས་ཁམས་གསུམ་གྱི་ཉོན་མོངས་སོགས་སྤང་བྱ་ཅི་རིགས་སྤོང་བྱེད་དུ་གསུངས་པ་ཟེར་བྱས་བྱས། སངས་རྒྱས་ཀྱི་བཀའ་ཡིན་ན་ཁྱད་ཆོས་བཞི་དང་ལྡན་པ་འོ་འདྲ་ཞིག་དགོས་པ་རེད། ཁྱད་ཆོས་བཞི་དང་ལྡན་པའི་གསུང་རབ་ལ་སངས་རྒྱས་ཀྱི་བཀའ་ཡིན་དགོས་ཀྱི་ཡོད་ན། ཨ་ནི་དེ་ཚོ་དབུ་མ་རིགས་ཚོགས་དྲུག་དང་གཅིག་བྱས་སོང་ཚོ་དེ་ཚང་གི་མ་རེད་པས། བརྗོད་བྱ་ཐར་པ་དང་མཐོ་རིས་ཀྱི་ཡོན་ཏན་དང་ལྡན་གྱི་མ་རེད་པས། བྱེད་ལས་ཁམས་གསུམ་གྱི་ཉོན་མོངས་སོགས་སྤང་བྱ་ཅི་རིགས་སྤོང་བྱེད་དུ་གསུངས་པ་མ་རེད་པས། དགུ་པ་ཉོན་མོངས་པ་དང་སྡུག་བསྔལ་ཤེས་པའི་ཕན་ཡོན་སྟོན་ཡོད་མ་རེད་པས། སངས་རྒྱས་ཀྱི་བཀའ་མ་རེད་བ། སངས་རྒྱས་གསུང་རབ་མ་རེད་བ། གསུང་རབ་མ་རེད་བ་ཡ། སངས་རྒྱས་ཀྱི་བཀའ་མ། ད་ལྟ་བ་རིག་གནས་རེ་སྦྱར་རྒྱུ་ཡིན་ན་མ་གཏོགས་ཅིག་རིག་གནས་དཔེ་ཆ་ནང་སྦྱར་མེད་བ། ཁྱད་ཆོས་བཞི་དང་ལྡན་པའི་སངས་རྒྱས་གསུང་རབ་སངས་རྒྱས་བཀའི་མཚན་ཉིད་མ་རེད་པས། དེ་རེད་བ། ད་སངས་རྒྱས་ཀྱི་བཀའ་ལ་ཁྱད་ཆོས་བཞི་དང་ལྡན་པ་དགོས། ཨ་ནི་ཚུར་མོ་ཟེར་ན་འགྲིག་མ་ཁོ་མཚན་མཚོན་ཆགས་སོང་རེད་བ། ཁྱད་ཆོས་བཞི་དང་ལྡན་པའི་སངས་རྒྱས་གསུང་རབ་ཡིན་ན་སངས་རྒྱས་ཀྱི་བཀའ་ཡིན་པས་ཁྱབ། ད་ཨ་ནི་སངས་རྒྱས་གསུང་རབ་མ་ཡིན་ཟེར་གི་རེད་བས། དབུ་མ་རིགས་ཚོགས་དྲུག་དང་གསུངས་སོ། ད་སངས་རྒྱས་གསུང་རབ་མ་ཡིན་ཟེར་གི་ཡོད་ཀྱི་རེད། བརྟན་པོ་ད་ཡོད་རེད་སྣང་དག་ཡོད་མ་ཁོ་མཚན་ཉིད་བཞག་ཚར་དུས་ཙམ་སྐྱོན་མེད་པ་ཅིག་བཞག་གི་རེད་བ། མ་གཏོགས་གཞན་གསུང་རབ་ཡིན་ན་དེ་ནི་འདི་ཆོས་སངས་རྒྱས་བཀའ་ཡིན་པར་ཐལ་ཟེར་གི་རེད་བ། ཁྱད་ཆོས་བཞི་དང་ལྡན་པའི་སངས་རྒྱས་གསུང་རབ་ཡིན་པའི་ཕྱིར། ཁྱད་ཆོས་བཞི་དང་ལྡན་པ་ལོས་ལྡན་འོ་དེ་ནི་དབུ་མ་རིགས་ཚོགས་དྲུག་ལ་ཁྱད་ཆོས་བཞི་དེ་མི་ལྡན་ན་དེ་ནི་ད་ག་བ་ག་བ། འགྲིག་མི་འདུག་ག། འོ་ད་དེ་ཚོ་ཕར་ཚུར་ལྟ་རྒྱུ་འདུག་ག། ང་རང་ཚོ་ཐུགས་སུ་རེད་བཞག། བྱེད་ལས་ཁམས་སྤང་བྱ་ཅི་རིགས་སྤོང་བྱེད་དུ་གསུངས་པ་ཟེར་བྱས། ད་སངས་རྒྱས་ཀྱི་བཀའ་ལ་དབྱེ་ཡོང་དུས་ཙམ་ལ་ཞལ་ནས་གསུངས་པའི་བཀའ། རྗེས་སུ་གནང་བའི་བཀའ། བྱིན་གྱིས་བརླབས་པའི་བཀའ་བྱས་བྱས་རྩ་བའི་གསུམ་རེད། སངས་རྒྱས་ཀྱི་རེད་བ་བཀའ་དེ་ལ། ཞལ་ནས་གསུངས་པའི་བཀའ་གཅིག་བྱས། རྗེས་སུ་གནང་བའི་བཀའ་གཅིག་བྱས། བྱིན་གྱིས་བརླབས་པའི་བཀའ་བྱས་བྱས་རིམ་པ་གསུམ་རེད། ད་ཞལ་ནས་གསུངས་པའི་བཀའ་ཟེར་དེ་སངས་རྒྱས་རང་གི་དངོས་སུ་ཁོ་རང་རང་གི་ཞལ་ནས་གསུངས་པ་ཅིག་གོ་རེད། དེ་བཀའ་བརྒྱད་སྟོང་པ་ལྟ་བུ་རེད་བ། བརྒྱད་སྟོང་པ་ལྟ་བུ་དེ་དེ་ནི་སངས་རྒྱས་ཀྱི་ཞལ་ནས་གསུངས་པ་རེད། བརྒྱད་སྟོང་པ་སངས་རྒྱས་ཀྱི་ཞལ་ནས་གསུངས་པ་སོང་ཙང་སངས་རྒྱས་རང་རྒྱུད་ཀྱིས་བསྡུས་པ་རེད་བ། སངས་རྒྱས་རང་རྒྱུད་ཀྱིས་བསྡུས་པ་རེད། སངས་རྒྱས་རང་རྒྱུད་ཀྱིས་བསྡུས་ཡོད་ན་གཞན་རྒྱུད་ལ་མེད་དགོས་རེད། ཨ་ནི་བརྒྱད་སྟོང་པ་ངག་ནས་ཁ་འདོན་གནང་ནི་འཕགས་པ་ཐོགས་མེད་བརྒྱད་སྟོང་ཁ་འདོན་གནང་གི་ཡོད་མ་རེད་པས། ཁ་འདོན་གནང་གི་ཡོད་རེད་ད། བརྒྱད་སྟོང་ཉི་མ་རེ་རེ་ཚར་རེ་རེ་ཁ་འདོན་གནང་གི་ཡོད་རེད་འཕགས་པ་ཐོགས་མེད། ད་དེ་ག་རེ་རེད་ཟེར་གི་རེད། འཕགས་པ་ཐོགས་མེད་ཀྱི་རྒྱུད་ཀྱི་དེ་ནི་ངག་ཏུ་གྱུར་པའི་བརྒྱད་སྟོང་པ་ཆོས་ཅན། བརྒྱད་སྟོང་པ་མ་ཡིན་པར་ཐལ། བརྒྱད་སྟོང་པ་ནི་སངས་རྒྱས་རང་རྒྱུད་ཀྱིས་བསྡུས་དགོས་པའི་ཕྱིར། ད་དུང་རྙོག་པོ་ཞེ་པོ་ཡོད་བ། དེ་རྙོག་པོ་ཡོད་རེད་ད། གཞུག་གུ་ཕར་བྱས་ཚུར་བྱས་ཕར་བྱས་ཚུར་བྱས་དགེ་འདུན་ཆོས་འཕེལ་དང་དེ་ནི་ང་རང་ཚོ་མཁས་དབང་དགེ་འདུན་ཆོས་འཕེལ་དང་དགེ་བཤེས་ཁག་ཅིག་རྩོད་པ་རྩོད་བྱས་དགེ་བཤེས་དེ་ག་དེ་ནི་གཞུག་གུ་སྒྲོལ་མ་འདོན་མི་ཤེས་ཟེར་རྒྱུ་ཁེལ་འདུག་ག། མ་ཎི་བགྲང་མི་ཤེས་ཟེར་རྒྱུ་ཁེལ་བ་རེད། ད་དེ་རིང་ལས་སྡུག་ག་མ་བྱུང་སོང་། ཁོ་རང་ཚོ་ནང་དགོང་དེ་འདྲས་ལབ་པར་ཟེར་གྱི་འདུག་ག། དེ་རིང་ནང་བཞིན་གྱི་བཟོ་ལྟ་དེ་འདྲས་ཤོར་མྱོང་མེད། དེ་རིང་ལས་སྡུག་ག་མ་བྱུང་ཟེར་ཏེ། ད་དགེ་འདུན་ཆོས་འཕེལ་སྐུ་མདུན་ལ་ད་ལབ་ཤེས་ཀྱི་མ་རེད་བ། འདི་ཁོ་རང་ནང་དགོང་དེ་འདྲས་ལབ་རྒྱུ་ཁེལ་བ་ཟེར་གྱི་འདུག་ག། མ་ཎི་ཡིན་ན་སུའི་རྒྱུད་འདུག་ག་ར། ད་བཅོམ་ལྡན་འདས་ཀྱིས་གསུངས་མ་རེད་པས་མ་ཎི། སྤྱན་རས་གཟིགས་གསུངས་རེད་པས། ཡ་ཡ། སྤྱན་རས་གཟིགས་རང་རྒྱུད་འདུས་རེད་བ། ཨ་ནི་གཞན་རྒྱུད་ལ་ཡོད་མ་རེད་བ། ངའི་རྒྱུད་ལ་མ་ཎི་མེད། ཨ་ནི་མ་ཎི་འདོན་ཡག་མེད། ངས་གཏོང་ཡག་ཨོཾ་མ་ཎི་པདྨེ་ཟེར་ཡག་དེ་ནི་མ་ཎི་མ་ཡིན། འདོན་ཡག་ཡོད་རེད་པས། འདོན་ཡག་ཡོད་རེད་པས། ཡོད་རེད་བ། དེ་མ་ཎི་རེད་མ་རེད། མ་ཎི་ཁྱོད་འདོན་ཡག་མེད་ཨ་ད། རྟགས་གསལ་བཏང་རྒྱུ་ཡོད་རེད་ད། མ་ཎི་འདོན་མི་ཤེས་པའི་གྲྭ་པ་ཡོད་ཨ་ད་ཟེར་གི་རེད་ནི། རེད་བ། ཡོད་ཨ་ད། འདོད་ཀྱི་དམ་བཅའ་བ་ཡིན་པའི་ཕྱིར། མ་ཎི་འདོན་མི་ཤེས་པའི་ཕྱིར། མ་ཎི་འདོན་ཡག་མེད་པའི་ཕྱིར། མེད་པ་ད་རང་གི་ངག་གི་ཨོཾ་མ་ཎི་པདྨེ་ཧཱུྃ་དེ་ནི་མ་ཎི་མ་ཡིན་པའི་ཕྱིར། ཡིན་པར་ཐལ་ཡང་། ཡིན་ན་ཚར་རེད་ད་ཡ། ཨ་ནི་སྟོན་པ་དེ་རང་གི་ངག་ནས་ཨོཾ་མ་ཎི་པདྨེ་ཧཱུྃ་ལབ་བཞག་དེ་མ་ཎི་མེད་ན། ཨ་ནི་མ་ཎི་མ་ཡིན་པ་ཅིག་སྟོན་པས་མ་ཎི་སྟོན་པའི་གོ་ཆོད་ཀྱི་རེད་པས་ད། རྙོག་དྲ་ཡོད་རེད་ད། འོ་ཚོ་གང་ཚ་མ་ཎི་འདོན་ཡག་མེད་ཟེར་རྒྱུ་ཁེལ་སོང་རེད་ད་མི་ཚོ། ཁྱད་མཚར་པོ་ཞིག་ཡོད་རེད། འོ་རང་རྒྱུད་ཀྱིས་བསྡུས་ལབ་ཚར་བ། དེ་གསུང་ཡིན་ན་དེ་ངག་ཡིན་ན་དེ་རང་རྒྱུད་ཀྱིས་བསྡུས་དགོས་རེད་བ། གཞན་རྒྱུད་ལ་མེད་དགོས་རེད་བ། འདོད་ཀྱི་དམ་བཅའ་བའི་ངག་ཏུ་གྱུར་མ་ཎི་མེད་པར་ཐལ། མ་ཎི་སངས་རྒྱས་རང་རྒྱུད་ཀྱིས་བསྡུས་པའི་ཕྱིར། འོ་ད་ཐུགས་སུ་ལབ་ཀྱི་རེད་བ། རྙོག་པོ་ཡོད་རེད་ད། རྟགས་གསལ་ཆུང་ཆུང་རེད་དེ་དཀའ་ལས་ཁག་པོ་ཡོད་རེད་ད། འོ་ཐུགས་སུ་བྱས། བྱིན་གྱིས་བརླབས་པའི་བཀའ་བྱས་དེ་ཐུགས་གསུམ་ཡོད་རེད་ཅེས། ད་ཞལ་ནས་གསུངས་པའི་བཀའ་ཟེར་ན་སངས་རྒྱས་རང་གི་ཞལ་ནས་གསུངས་པ་གོ་བ་རེད། རྗེས་སུ་གནང་བའི་བཀའ་ཟེར་དེ། གདུལ་བྱ་མར་རྒྱུད་བྱིན་གྱིས་བརླབས་བྱས་ཨ་ནི་དོན་དག་བརྗོད་དོན་འདི་དང་ལྡན་པ་ཅིག་མར་བརྩམས་ཤོག་ཟེར་བྱས་བྱས་མར་བྲིས་ཤོག་ཟེར་གསུངས་བཞག་དོན་ཚོ་གང་ག་དེ་ནི་རྗེས་སུ་གནང་བའི་བཀའ་ཟེར་གི་རེད་བ། བྱིན་གྱིས་བརླབས་པའི་བཀའ་ཟེར་དེ་སངས་རྒྱས་ཀྱི་སྐུ་དང་གསུང་ཐུགས་ཀྱི་སྒོ་ནས་བྱིན་གྱིས་བརླབས་ནས་ཨ་ནི་ག་གེ་མི་ཤེས་དེ་ཉིད་ཀྱི་ངག་ནས་མར་ཆོས་ཚིག་འདོན་ཡ་དེ་འདྲ་ཡོད་རེད་བ། དོན་ཚོ་གང་ག་དེ་ནི་བྱིན་གྱིས་བརླབས་པའི་བཀའ་ཟེར་གི་རེད་བ། ཐུགས་རྗེ་ད་དང་པོ་བརྒྱད་སྟོང་པ་ལྟ་བུ་རེད། གཉིས་པ་ང་རང་ཚོ་དེ་ལྟར་གླེང་གཞིའི་ལེའུ། འདུག་ག་གླེང་གཞིའི་ལེའུ་ལྟ་བུ་དེ་དེ་ནི་རྗེས་སུ་གནང་བའི་བཀའ་རེད། ད་དོན་ཚོ་མར་ངེས་དགོས་རེད་ད། ཞལ་ནས་གསུངས་པའི་བཀའ་ཞོག་ཟེར་ན་བརྒྱད་སྟོང་པ་ཆོས་ཅན་ཟེར་ལབ། དེ་ནི་རྗེས་སུ་གནང་བའི་བཀའ་ཞོག་ཟེར་ན་གླེང་གཞིའི་ལེའུ་ཆོས་ཅན་ཟེར་ལབ་རེད་བ། དོན་ཚོ་མར་ཁ་ཐུག་ཁ་ཐུག་ལབ་ཐུབ་པ་དགོས་ཀྱི་ཡོད་རེད་བ་ད། ད་གསུམ་པ་དེ་ལ་དེ་ནི་ནང་གསེས་གསུམ་བཞག་གི་རེད། ང་རང་ཚོ་དེ་འདུག་ག་བྱིན་གྱིས་བརླབས་པའི་བཀའ་བྱས། བྱིན་གྱིས་བརླབས་པའི་བཀའ་དེ་ལ་དེ་ནི་ནང་གསེས་གསུམ་བཞག་སྐུའི་སྒོ་ནས་བྱིན་གྱིས་བརླབས་པ། དེ་ནས་གསུང་གི་སྒོ་ནས་བྱིན་གྱིས་བརླབས་པ། ཐུགས་ཀྱི་སྒོ་ནས་བྱིན་གྱིས་བརླབས་པ་གསུམ་བཞག་རེད། སྐུའི་སྒོ་ནས་བྱིན་གྱིས་བརླབས་པ་དེ་ལ་དེ་ནི་མདོ་སྡེ་ས་བཅུ་པ་ཟེར་ཞིག་འདུག་ག་ས་བཅུ་པ་ལས་ས་བཅུ་པ་ལས་སུ་ང་རང་ཚོ་དཔེ་ཆའི་ནང་དུ་བ་ལུང་དྲངས་འདུག་ག་འོ་དེ་སྐུའི་སྒོ་ནས་བྱིན་གྱིས་བརླབས་པ་དེ་རེད། མདོ་སྡེ་ས་བཅུ་པ་ཟེར་དེ་རེད་བ། གསུང་གི་སྒོ་ནས་བྱིན་གྱིས་བརླབས་པ་དེ་མ་སྐྱེས་དགྲའི་འགྱོད་སེལ་གྱི་མདོ་ཟེར་དེ་རེད། ཕ་དང་མ་ནི་བསད་བྱ་ཞིང་ཟེར་གྱི་ཡོད་པ། ད་དེ་ཚོ་ལ་ཞིབ་ཆ་བྱེད་སྟངས་ཞེ་དྲག་འདུག་ག་ཕ་དང་མ་ནི་བསད་བྱ་ཞིང་ཟེར་དེ་ཚིག་ཟིན་རེད་བ། ཚིག་ཟིན་ལ་ཕ་དང་མ་བསད་བྱར་གསུངས་པ་ལྟ་བུ་ཡོད་ན་ཡང་དེ་ནང་དོན་ག་རེ་རེད་ཟེར་བྱས་དེ་དྲང་ངེས་ནང་དུ་བ་ཡོད་རེད་བ། རེད་བ། ཕ་དང་མ་གཉིས་དེ་ནི་སྲིད་པ་དང་སྲེད་པ་ལ་ཕར་སྦྱར་ནས་ཁོ་གཉིས་སྤང་བྱ་ཡིན་པ་གསུངས་བཞག་འདྲ་འདུག་ག་ལེགས་བཤད་སྙིང་པོ་ནང་དེ་དོན་དག་འོ་དེ་ཕར་ཡོད་རེད། སྲེད་པ་དང་སྲིད་པ་གཉིས་ཕ་དང་མ་ལ་ཕར་སྦྱར། ད་ང་རང་ཚོ་འཁོར་བའི་གནས་ལ་འཁོར་བ་བའི་བུ་སྐྱེས་ཡོང་དུས་ཙམ་ལ་འཁོར་བ་བའི་བུ་དེ་སུས་སྐྱེས་པ་རེད་ཟེར་ན་དེ་ནི་སྲེད་པ་དང་སྲིད་པ་གཉིས་སྲེད་པས་སྐྱེ་གི་ཡོད་རེད་བ། འདོད་ཆགས་ཀྱིས་དེ་ནི་སྲིད་པ་འཁོར་བ་ལ་ཕར་སྐྱེས་བཞག་རེད་བ། འོ་དེ་འདྲས་སོང་ཙང་བསད་བྱ་ཞིང་ཟེར་གི་གཙོ་བོའི་སྐྱེ་མཁན་ར་བ་དེ་ང་རང་ཚོ་དེ་རེད་ཟེར། སྲེད་པ་དང་སྲིད་པ་གཉིས་རེད། འོ་དེ་སྤང་བ་ལ་ཕར་གསུངས་པ་རེད་ཟེར་བྱས། ད་ཁྱེད་རང་གིས་ཕ་ལ་གནོད་སྐྱེལ་ཡོད་ན་འདྲ། དེ་ནས་བསད་པའི་ཐ་སྙད་བྱེད་ཀྱི་ཡོད་ན་འདྲ། དེ་ཚོ་གང་ག་ཐུག་ས་གང་ག་ནི་སྲེད་པ་དང་སྲིད་པ་གཉིས་ལ་ཐུག་འགྲོ་གི་ཡོད་རེད་ཟེར། ཁོ་གཉིས་ཕར་བསད་བཞག་རྒྱུ་རེད་ཟེར། འོ་དེ་འདྲས་སོང་ཙང་ཨ་ནི་ཕ་དང་མ་ནི་བསད་བྱ་རེད་ཟེར་བྱས་བྱས། འོ་དེ་འདྲས་གསུངས་པ་རེད་བ། ད་ཁབ་སུ་ཐུག་ས་རེད། ང་རང་ཚོ་འགྱོད་པ་སེལ་ཡག་རེད་བ། ད་ཐུག་ས་བྱས། དེ་ནས་ད་ཐུགས་ཀྱི་སྒོ་ནས་བྱིན་གྱིས་བརླབས་པ་དེ་ལ་ནང་གསེས་ཁ་ཤས་ཡོད་ཡིན་པ་རེད། རེད་བ། ཐུགས་ཀྱི་སྒོ་ནས་བྱིན་གྱིས་བརླབས་པ་ལ། དེ་ནས་ཐུགས་ཏིང་ངེ་འཛིན་གྱི་སྒོ་ནས་བྱིན་གྱིས་བརླབས་པ། ཐུགས་བདེན་པའི་སྒོ་ནས་བྱིན་གྱིས་བརླབས་པ། ཐུགས་ཡེ་ཤེས་ཀྱི་སྒོ་ནས་བྱིན་གྱིས་བརླབས་པ། ཐུགས་སུ་རིམ་པ་གསུམ་སླེབས་ཀྱི་འདུག་ག་ཐུགས་སུ་བྱས་ནས་དེ་ནས་ཐུགས་ཏིང་ངེ་འཛིན་གྱི་སྒོ་ནས་བྱིན་གྱིས་བརླབས་པ་དེ་ཤེས་རབ་སྙིང་པོ་རེད། ད་ང་རང་ཚོ་སྐབས་ཐོག་གི་ལབ་རྒྱུ་དེ་རེད། ཏིང་ངེ་འཛིན་གྱི་སྒོ་ནས་བྱིན་གྱིས་བརླབས་པ། ཏིང་ངེ་འཛིན་གྱི་སྒོ་ནས་བྱིན་གྱིས་བརླབས་སྟངས་དེ་ག་རེ་ཟེར་ན། བཅོམ་ལྡན་འདས་ཏིང་ངེ་འཛིན་ལ་ཕར་མཉམ་པར་བཞག་རེད་པ། ཏིང་ངེ་འཛིན་ག་བ་མཉམ་པར་བཞག་པ་རེད། ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་མཉམ་པར་བཞག་འདུག་ག་ཁོ་རང་ཕ་གིར་ཁ་ཁ་བཞུགས་བསྡད་རེད། བཞུགས། གཤམ་དེ་ནས་ཤཱ་རིའི་བུ་དང་སྤྱན་རས་གཟིགས་དང་ཁོང་ཚོ་ཕར་ཚུར་དྲི་བ་དྲིས་ལན་བྱས། དེ་ནས་ཤེས་རབ་སྙིང་པོ་དེ་བྱུང་བ་རེད་བ། ཁོང་ཚོ་དྲི་བ་ད་དེ་དངོས་གཞི་མ་གི་གཤམ་དེར་སླེབས་ཡོང་གི་རེད། ད་དེ་དེ་ཤེས་དགོས། ད་ང་རང་ཚོ་ཐུགས་བདེན་པའི་སྒོ་ནས་བྱིན་གྱིས་བརླབས་པ་དེ་ལ་དེ་ནི་གསུམ་བཞག་རེད་པ། ཐུགས་ཀྱི་སྒོ་ནས་བྱིན་གྱིས་བརླབས་པ་དེ་ལ་ནང་གསེས་གསུམ་འདུག་ག་དེའི་ནང་ནས་ཀྱང་དེ་ནི་དེ་རེད། ཐུགས་བདེན་པའི་སྒོ་ནས་བྱིན་གྱིས་བརླབས་པ་དེ་ལ་ནི་གཤམ་གྱི་དེ་ལ་དེ་ནི་ནང་གསེས་གསུམ་བཞག་རྒྱུ་རེད། ཐུགས་བདེན་པའི་སྒོ་ནས་བྱིན་གྱིས་བརླབས་པ་དེ་ཤེས་རབ་སྙིང་པོ་ལྟ་བུ་བཞག་རེད་པ། ཐུགས་ག་རེ་ཟེར་འདི། ཏིང་ངེ་འཛིན་གྱི་སྒོ་ནས་བྱིན་གྱིས་བརླབས་པ། ཐུགས་བདེན་པའི་སྒོ་ནས་བྱིན་གྱིས་བརླབས་པ་དེ་ལྷའི་རྔ་བོ་ཆེའི་མདོ་ཟེར་བྱས། ད་དེ་ཚོ་དེ་རེད་བཞག་ལྷ་ཡི་རྫ་རྔ་ཟེར་འདྲ་འདུག་ག་ང་རང་ཚོ་ལྷའི་རྔ་ཡོད་རེད་པ། དེ་ཚོ་འདུག་སེ་བརྡུང་ཡོང་དུས་ཙང་ལ་ཨ་ནི་ཆོས་ཚིག་ཤ་སྟག་ཡོང་ཡ། འོ་དེ་འདྲས་ཡོད་ཡིན་པ་རེད། དེ་རེད། ལྷའི་རྔ་བོ་ཆེའི་མདོ་ཟེར་རེད་པ་དེ་འདྲས། ཐུགས་ཡེ་ཤེས་ཀྱི་སྒོ་ནས་བྱིན་གྱིས་བརླབས་པ་དེ་ལ་གནོད་སྦྱིན་གྱི་རྔ་ལས་ཆོས་ཀྱི་སྒྲ་བྱུང་བ་ལྟ་བུ་ཟེར། ད་གནོད་སྦྱིན་ཟེར་ན་ང་ཚོ་ཁ་སྐད་མི་ཤེས་མཁན་དེ་འདྲས་རེད། ལྷ་ཡང་མ་རེད། མི་ཡང་མ་རེད། ངན་སོང་གསུམ་གང་རུང་མ་རེད། ལྷ་མ་ཡིན་གྱི་བཟོ་འདྲ་དེ་འདྲས་རེད། གནོད་སྦྱིན། ག་ཡེ་མི་ཤེས་བསྡད་མཁན་དེ་འདྲས། ནུས་མཐུ་དེ་འདྲ་བོ་དེ་འདྲས་བལྟས་བསྡད་ཡོད་བསྡད་མཁན། ག་ཡེ་མི་ཤེས་པ་ཡིན་ན་སངས་རྒྱས་ཀྱིས་བྱིན་གྱིས་བརླབས་ཡོང་དུས་ཙང་ལ་ཨ་ནི་ཁོ་ཚོའི་ངག་ནས་པའི་ཆོས་ཚིག་པོ་ཏི་དེ་འདྲས་མར་ལོང་བ་དེ་འདྲས་མ་ཁོ་ཚོ་ལབ་རྒྱུ་ཡོད་ཡིན་པ་རེད། འོ་ཐུགས་སུ་བྱས། གནོད་སྦྱིན་གྱི་ངག་ལས་དེ་ནི་ཆོས་ཀྱི་སྒྲ་བྱུང་བ་ལྟ་བུ་ཟེར་བ། ད་བཀའ་ཞེས་པའི་རྒྱུ་མཚན་ག་རེ་ཟེར་གྱི་འདུག་ན། ནམ་རྒྱུན་ང་རང་ཚོ་8000པ་ཆོས་ཅན་བཀའ་ཡིན་ཏེ་ཟེར་དུས་མཚན་ཉིད་དེ་ཡིན་པའི་ཕྱིར་ལབ་ཀྱི་མ་རེད་པ། རེད་པ། ལེགས་པར་བཤད་པའི་ངག་ཡིན་པས་ནི་བཀའ་ཞེས་བརྗོད་ཟེར་བྱས་བྱས་དེ་མཛོད་ནང་ལ་དེ་འདྲ་ཡོང་གི་ཡོད། བཀའ་བཀའ་ཟེར་དེ་བཀའ་ཡིན་པའི་རྒྱུ་མཚན་ལེགས་པར་བཤད་པའི་ངག་ཡིན་པའི་ཕྱིར། འདུག་སེ་ཡིན་པ་རེད། རེད་པ། ད་ལེགས་པར་བཤད་པའི་དོན་ག་རེ་ཟེར་ན། གཙོ་བོ་གཙོ་བོ་ལེགས་པར་བཤད་ཟེར་དེ་ཁོ་བླང་དོར་གྱི་མཚམས་སྟོན་པའི་ངག་སོང་ཙང་ནི་ལེགས་པར་བཤད་པ་ཟེར་གྱི་ཡོད་རེད། ལེགས་པར་བཤད་པ། བླང་དོར་གྱི་མཚམས་མི་བསྟན་པ་བྱས་བྱས་ད་ག་ཅི་བློ་འགྱུར་རབ་དེ་འདྲས་སྟོན་པས་ན་ལེགས་པར་བཤད་པའི་ག་ཡི་ངག་ག་ཡི་མ་རེད་པ། ད་མི་ལེགས་པར་བཤད་སོང་རེད་པ། བྱས་ཙང་བཀའ་ཡིན་ཏེ་ལེགས་པར་བཤད་པའི་ངག་ཡིན་པའི་ཕྱིར། ལེགས་པར་བཤད་པའི་ངག་གི་དོན་ག་རེ་ཟེར་ན། བླང་དོར་གྱི་མཚམས་བསྟན་པའི་དེ་ནི་ངག་ཡིན་པའི་ཕྱིར། ད་འདུག་སེ་ལབ་རྒྱུ་རེད། རེད་པ། དེ་འདྲས་ཅིག་ཡིན་པ་རེད། རེད་པ། ད་ག་ནང་བཞིན་དེ་ནི་ཁོ་འདི་ཕྱིའི་སྡུག་བསྔལ་ཞི་བའི་ཐབས་བསྟན་པའི་ཆ་ནས་ནི་བཀའ་ཟེར་ལབ་ཆོག་གི་རེད། ད་དོན་དག་གཙོ་བོ་དེ་རེད་པ། བཀའ་བཀའ་ཟེར་དེ་ཁོ་འདི་དང་ཕྱི་མའི་དེ་ནི་སྡུག་བསྔལ་ཞི་བའི་ཐབས་བསྟན་གྱི་ཡོད་རེད་པ། འོ་དེ་འདྲས་ཅིག་གི་ཐོག་ནས་དེ་ནི་ལེགས་པར་བཤད་པ་ཟེར་གྱི་རེད་ཟེར་གྱི་རེད་པ། ད་ད་ག་ནང་བཞིན་བཀའ་ལ་ནང་གསེས་དབྱེ་ཡོང་དུས་ཙང་ང་རང་ཚོ་རྗོད་བྱེད་ཀྱི་སྒོ་ནས་དབྱེ་བ་ཡོད་རེད། རྗོད་བྱེད་ཀྱི་སྒོ་ནས་དབྱེ་བ་དེ་གསུང་རབ་ཡན་ལག་12ལྟ་བུ་རེད། རྗོད་བྱེད་ཀྱི་སྒོ་ནས་དབྱེ་བ། བརྗོད་བྱའི་སྒོ་ནས་དབྱེ་བ་སོགས་ཡོད་པ། རྗོད་བྱེད་ཚིག་གི་སྒོ་ནས་དབྱེ་ཡོང་དུས་ཙམ་ལ་གསུང་རབ་ཡན་ལག་12། མདོ་སྡེ་དབྱངས་སྙན་ལུང་བསྟན་ཚིགས་བཅད་ཆེད་བརྗོད་རྟོགས་བརྗོད་དེ་ལྟར་བྱུང་བ་གླེང་གཞི་ཤིན་ཏུ་རྒྱས་པ་སྐྱེས་རབས། འོ་ད་དེ་12་ལ་ཡ་དེ་ནས་ང་རང་ཚོ་གསུང་རབ་ཡན་ལག་12་ཟེར་གི་རེད་བ། དེ་དེ་རེད། ག་རེ་ཟ། རྗོད་བྱེད་ཀྱི་སྒོ་ནས་དབྱེ་བ་ཟེར་བྱས། བརྗོད་བྱའི་སྒོ་ནས་དབྱེ་བ་དེ། ད་སྡེ་སྣོད་གསུམ་རེད། རེད་བ། བརྗོད་བྱའི་སྒོ་ནས་དབྱེ་ཡོང་དུས་ཙམ་ལ་སྡེ་སྣོད་གསུམ་རེད། མདོ་སྡེའི་སྡེ་སྣོད། མངོན་པའི་སྡེ་སྣོད། དེ་འདུལ་བའི་སྡེ་སྣོད་ཟེར་བྱས་འདུག་ཟེར་བྱས། ད་གདུལ་བྱའི་སྒོ་ནས་དབྱེ་ཡོང་དུས་ཙམ་ད་དེ་ངས་མཛོད་མཛོད་མ་ལབ་ཤག་རེད་པས། འདྲ་དབྱེ་བ་ཡོད་མེད་ད་མི་ཤེས། རྗོད་བྱེད་ཀྱི་སྒོ་ནས་དབྱེ་བ་ཡོད་རེད། བརྗོད་བྱའི་སྒོ་ནས་དབྱེ་བ་ཡོད་རེད། ད་གདུལ་བྱའི་སྒོ་ནས་དབྱེ་བ་དང་གཅིག་དབང་པོའི་སྒོ་ནས་དབྱེ་བ་དང་ངས་ད་ག་མཛོད་མཛོད་ལ་མ་ནང་གསེས་ཡག་ཅིག་ཡག་ཅིག་འདུག་སེ་མ་ལབ་ལབ་རེད། འདུག་སེ་བྱས། གདུལ་བྱའི་སྒོ་ནས་དབྱེ་ཡོང་དུས་ཙམ་ལ་ད་ཐེག་པ་ཆེ་ཆུང་གི་སྡེ་སྣོད་གཉིས་འདུག་སེ་བཞག་རྒྱུ་མེད་འགྲོ་བསམ་བསམ་རེད། རེད་བ། གདུལ་བྱ་ཐེག་དམན་དང་ཐེག་ཆེན་གཉིས་དབྱེ་བྱས་ཨ་ནི་ང་རང་ཚོ་ཐེག་པ་ཆེ་ཆུང་གི་སྡེ་སྣོད་གཉིས་བྱས། དབང་པོའི་སྒོ་ནས་བཤད་ཡོང་དུས་ཙམ་ལ་མདོ་དང་རྒྱུད་གཉིས་བཤད་ན་འགྲིག་གི་མེད་འགྲོ་བསམ་བསམ་རེད་བ། ཅིག་ད་མདོའི་གདུལ་བྱ་དང་སྔགས་ཀྱི་རྒྱུད་ཀྱི་གདུལ་བྱ་ཟེར་དེ་ཁོ་དབང་པོ་རྣོ་ལོས་ཀྱི་ཁྱད་པར་ཞེ་པོ་ཅིག་འབྱེད་ཀྱི་ཡོད་རེད་བ། སྔགས་ཀྱི་གདུལ་བྱ་དེ་དབང་པོ་རྣོན་པོ་ལས་ཀྱང་ཤིན་ཏུ་རྣོན་པོ་དགོས། རྟེན་འབྱུང་མངོན་རྟོགས་རྒྱན་གྱི་ཆེད་དུ་བྱས་པའི་གདུལ་བྱ་ལས་ཀྱང་དབང་པོ་རྣོན་པོ་རྣོ་བ་དགོས་ཡོད་ཟེར་རེད། རྟེན་འབྱུང་མངོན་རྟོགས་རྒྱན་གྱི་ཆེད་དུ་བྱས་པའི་གདུལ་བྱ་ན་དབང་རྣོན་ཡིན་པས་ཁྱབ་ཟེར་གྱི་ཡོད་བ། དེ་ཅི་རེད་ཅེ་དབང་རྣོན་ཡིན་པས་ཁྱབ་ཀྱི་རེད། ནང་གསེས་ཀྱི་དབང་རྟུལ་ཅིག་ཡོད་རེད་དེ་དབང་རྟུལ་མ་རེད། རྟེན་འབྱུང་མངོན་རྟོགས་རྒྱན་གདུལ་བྱ་ན་དབང་རྣོན་ཡིན་པས་ཁྱབ་ཟེར་གྱི་རེད་བ། རྒྱུད་སྔགས་ཉམས་ལེན་བྱེད་མཁན་གྱི་མདོ་མང་རྒྱུད་གསུང་སའི་ཆེད་དུ་བྱས་པའི་གདུལ་བྱ་ཡིན་ན་ཕར་ཕྱིན་ཐེག་པ་ནས་གསུངས་པའི་དབང་པོ་རྣོན་པོ་ལས་ཀྱང་ཤིན་ཏུ་དབང་པོ་རྣོན་པོ་དགོས་ཡོད་ཟེར་འདུག་ག། དཔེར་ན་ཆོས་རྒྱལ་དེ་ཚོ་རེད། རེད་བ། རྒྱ་གར་ཆོས་རྒྱལ་དེ་ཚོ། འོ་འདུག་སེ་བྱས་བྱས་དེ་ནས་དབང་པོའི་སྒོ་ནས་བཤད་དུས་ཙམ་ལ་དེ་ནས་འོ་མདོ་དང་རྒྱུད་གཉིས་བཤད་ཆོག་གི་ཡོད་རེད་ཟེར་གྱི་རེད་བ། ད་ལྟ་བའམ་བརྗོད་བྱའི་སྒོ་ནས་བཤད་དུས་ཙམ་ལ་ཨ་ནི་འཁོར་ལོ་རིམ་པ་གསུམ། འཁོར་ལོ་རིམ་པ་གསུམ་དེ་གཙོ་བོ་བརྗོད་བྱ་དང་ལྟ་བའི་སྒོ་ནས་བཤད་གི་མ་རེད་པས། འཁོར་ལོ་རིམ་པ་གསུམ་བརྗོད་བྱའི་སྒོ་ནས་བཤད་གི་མ་རེད་པས། ཡིན་པ། དུས་དང་སྟོན་པའི་སྐུ་ཚེའི་ཚད་ལ་སོགས་པའི་སྒོ་ནས་འཇོག་པ་མ་ཡིན་གྱི་བརྗོད་བྱའི་སྒོ་ནས་འཇོག་པའི་ཕྱིར་ཟེར། རྗེ་བཙུན་ཡིག་ཆ་བྱས་ན་དེ་ཡིན་པ། མཁས་གྲུབ་བསྟན་དར་དགོངས་པ་བྱས་ན་དུས་ཀྱི་སྒོ་ནས་འཇོག། སྟོན་པའི་སྐུ་ཚེའི་ཚད་སྒོ་ནས་འཇོག་ཟེར་ཡོད་པ་ཡིན་མདོག་མི་མདོག་ཡིན་མདོག་དེ་ཆོས་འཁོར་ཁྲིད་ཚར་ཁྱོད་ཚོ། སྨད་ཡིག་ཆར་འདུག་ཟེར་བ་ལྟ། དུས་དང་སྟོན་པའི་སྐུ་ཚེའི་སྒོ་ནས་འཇོག་ཟེར་ཡོད་པ་འཁོར་ལོ་གསུམ་གྱི་ཁྱད་པར་དེ། རིམ་པ་དེ་དུས་ཀྱི་སྒོ་ནས་འཇོག། སྟོན་པའི་སྐུ་ཚེའི་ཚད་སྒོ་ནས་འཇོག། དུས་ཀྱི་སྒོ་ནས་བཞག་སྟངས་དེ་དུས་དང་པོ་གསུངས་པ་འཁོར་ལོ་དང་པོ། བར་བར་གསུངས་པ་འཁོར་ལོ་བར་པ། ཐ་མར་གསུངས་པ་འཁོར་ལོ་ཐ་མ། སྟོན་པའི་སྐུ་ཚེའི་སྟོད་ལ་གསུངས་པ་འཁོར་ལོ་དང་པོ། བར་དུ་གསུངས་པ་འཁོར་ལོ་བར་པ། སྐུ་ཚེའི་ཐ་མར་གསུངས་པ་འཁོར་ལོ་ཐ་མ། ཐུགས་བཞག་གི་ཡིན་གསུངས་རེད་བ། དུས་ཁོ་ནའི་སྒོ་ནས་མི་འཇོག། བརྗོད་བྱ་ཁོ་ནའི་སྒོ་ནས་མི་འཇོག་ཟེར་ཞིབ་ཆ་བྱས་ཤོག་ད། དུས་སྒོ་ནས་འཇོག། བརྗོད་བྱའི་སྒོ་ནས་འཇོག་ཟེར། རྗེ་བཙུན་ཡིག་ཆ་བྱས་ན། དེ་ནི་དུས་ཀྱི་སྒོ་ནས་མི་འཇོག། བརྗོད་བྱའི་སྒོ་ནས་བཞག་དགོས་རེད། དུས་ཀྱི་སྒོ་ནས་བཞག་གི་ཡིན་ན་རྟགས་གསལ་ག་རེ་བཏང་འདུག་བ། འོ་ཁོ་ཐ་མ་ཡིན་པས་ཁྱབ་པར་ཐལ། འོ་ཧ་ལ། ཨ་ནི་དཔེར་ན་དེ་རེད་བ། ད་འདུལ་བ་ལུང་སྡེ། ལུང་སྡེ་བཞི་ད་ཡོད་ན་མེད་ན་དེ། འདུལ་བ་མདོར་བསྡུས་ཆོས་ཅན་ཟེར་ཡོད་རེད་ད། འདུལ་བ་མདོར་བསྡུས་ཆོས་ཅན། དེ་ནི་འཁོར་ལོ་ཐ་མ་ཡིན་པར་ཐལ། དུས་ཐ་མར་གསུངས་པའི་མདོ་ཡིན་པའི་ཕྱིར་ཏེ། སྟོན་པ་མྱ་ངན་ལས་འདས་ཀ་ལ་ཀ་དེ་བསླབ་བྱའི་ཚུལ་དུ་གསུངས་ཡོད་ཕྱིར་ཟེར་ཐུག་འདུག་ག། འདོད་མི་ནུས་ཏེ་ག་འདོད། དུས་དང་པོར་གསུངས་པའི་མདོ་ཡིན་པའི་ཕྱིར་ཟེར་བ་རེད། རེད་བ། བྱས་ཙང་འོ་དེ་ཡང་ཁྱད་པར་འདུག་བ། ང་རང་ཚོ་དེ་ཡིག་ཆའི་འགྲོ་སྟངས་ཁྱད་པར་འདུག། ད་གང་ལྟར་བརྗོད་བྱའི་སྒོ་ནས་ཁ་སང་དེ་འཁོར་ལོ་རིམ་པ་གསུམ་གྱི་ཁྱད་པར་དེ། དེ་ནི་བརྗོད་བྱའི་སྒོ་ནས་བཞག་དགོས་ཡག་སོ། བརྗོད་བྱ་དང་དེ་ནི་ལྟ་བ། འཁོར་ལོ་རིམ་པ་གསུམ་གྱི་ལྟ་བ་ཁྱད་པར་ཡོད་རེད་བ། འདུག་སེ་ཡིན་པ་རེད། ད་དེ་ལ་ཡང་ད་འདི་ལྟར་འདུག་སེ་རེད་བཞག། དུས་ཀྱི་སྒོ་ནས་འཇོག་ཚུལ། བརྗོད་བྱའི་སྒོ་ནས་འཇོག་ཚུལ་གཉིས་ཡོད་བྱས། ད་བྱེ་བྲག་སྨྲ་བ་ལྟར་ན། དེ་རེད། བཀའ་ལྡན་མིན་འདུ་བྱེད་དུ་འདོད་ས། བྱེ་བྲག་སྨྲ་བས་བཀའ་ལྡན་མིན་འདུ་བྱེད་ཡིན་ཟེར་གི། བེམ་ཤེས་གང་ཡང་མ་ཡིན་པའི་འདུ་བྱེད་རེད། བཀའ་ཟེར་དེ་ལྡན་མིན་འདུ་བྱེད་རེད་ཟེར་གི་རེད། དེ་ཚོ་ཤེས་དགོས་རེད་ད། ཧ་གོ་སོང་ང་། བྱེ་བྲག་སྨྲ་བས་བཀའ་ལྡན་མིན་འདུ་བྱེད་རེད་ཟེར་གི་རེད། བེམ་པོ་མ་རེད། ཤེས་པ་ཡང་མ་རེད། ལྡན་མིན་འདུ་བྱེད་རེད། བེམ་ཤེས་གང་ཡང་མ་ཡིན་པའི་འདུ་བྱེད་ཡིན་ཟེར་ཡ་རེད། རེད་བ། མདོ་སྡེ་པས་ཕྱི་རོལ་གཟུགས་སུ་འདོད། མདོ་སྡེ་པས་ད་བེམ་པོ་རང་ཡིན་ཟེར་གི་རེད། བཀའ་ཟེར་དེ་ཕྱི་རོལ་གཟུགས་རེད་ཟེར་བྱས། དེ་ད་གཏན་ལ་འཁེལ་གི་ཡོད་རེད་བ། སེམས་ཙམ་པས་བེམ་པོར་འདོད་གི་རེད། དབུ་མ་པས་བེམ་པོར་འདོད་གི་རེད། དེ་གཅིག་པ་རེད་ད། རེད་བ། དབུ་སེམས་ཀྱིས་དེ་ནི་སྒྲ་ཡིན་པས་བེམ་པོར་འདོད་ཟེར་བྱས། བཀའ་ཡིན་ན་སྒྲ་ཡིན་པས་ཁྱབ་གི་མ་རེད་པས། ཁྱབ་གི་རེད་བ། སྒྲ་ཡིན་པས་ཁྱབ་གི་རེད་བ། ཨ་ནི། བྱས་ཙང་བེམ་པོ་རེད། གཟུགས་རེད། རེད་བ། སྒྲ་ལ་བེམ་པོས་ཁྱབ། གཟུགས་ཀྱིས་ཁྱབ་ཟེར་གི་མ་རེད་པས། བེམ་པོས་ཁྱབ་གི་རེད་མ་རེད། བེམ་པོས་ཁྱབ་འགྲོ་གི་ཡོད་ན་རྟགས་གསལ་བཏང་ཡ་ཡོད་རེད་ད་ཡང་། གཟུགས་ཀྱིས་ཁྱབ་ཟེར་ག་ཅིག་རེད་བ། ཨ་ནི་སངས་རྒྱས་ཀྱི་ས་ལ་བེམ་པོ་ཡོད་དམ་མེད་དེ་རྩོད་པ་ཅིག་ཡོད་བ། སངས་རྒྱས་ཀྱི་ས་ལ་བཀའ་ཡོད་རེད་བ། བེམ་པོ་ཡོད་མ་རེད་པས། བེམ་པོ་ཡོད་མ་རེད་པས། ད་བེམ་པོ་མེད་ཟེར་གི་རེད་བ། གཟུགས་ཡོད་ཟེར་བྱས། གཟུགས་དང་བེམ་པོ་དོན་གཅིག་མ་ཡིན་ཟེར་བྱས། མ་ཡིན་ན་ཡོངས་འཛིན་ཐམས་ཅད་མཁྱེན་པའི་དགོངས་པ་ཡིན་པའི་ཕྱིར་ཟེར་ནས། གཟུགས་ཀྱི་མཚན་ཉིད་རེད་བ། དེ་ལྟར་བེམ་པོ་དོན་གཅིག་ཟེར་མ་རེད། ཐུག་ས་གཅིག་ཡོད་རེད། ད་ནི་སངས་རྒྱས་ཀྱི་ས་ལ་བེམ་པོ་མེད་ན་ཁ་དོག་ཡོད་རེད་མ་རེད། ཁ་དོག་བེམ་པོ་རེད་མ་རེད། ཁ་དོག་བེམ་པོ་མ་རེད་པས། ད་ཁྱད་མཚར་ཡོད་རེད། ད་ང་རང་ཚོ་བེམ་པོ་མེད་ཟེར་ན་སངས་རྒྱས་ཀྱི་དབུ་སྐྲ་དེ་ཚོ་གཟུགས་རེད་མ་རེད། བེམ་པོ་རེད་མ་རེད། བེམ་པོ་མ་ཡིན་པའི་རྒྱུ་མཚན། རྡུལ་ཡོད་མ་རེད། ད་ཟེར་ཡ་དེ་ཟེར་གྱི་རེད་པས། ཕོ་བྲང་ཡོད་མ་རེད་པས་སངས་རྒྱས་ས་ལ། ཁང་བཟང་ཡོད་དམ་མེད། ཨོ་ད་དེ་ཚོ་གང་ག་དེ་ནི་རྡུལ་ཡིན་པའི་ཕྱིར། ན་ག་རེ་ན། ག་རེ་ཡིན། ཨའོ། རེད་བ། ད་དེ་ལབ་དགོས་ཀྱི་ཡོད་རེད་བ། གཟུགས་ཡིན་ཟེར་ག་བྱེད། ཨ་ནི་བེམ་པོ་མ་ཡིན་ཟེར་ག་བྱེད། རེད་བ། རྡུལ་དུ་གྲུབ་པ་ཡོད་མ་ཟེར། སངས་རྒྱས་ས་ལ་རྡུལ་དུ་གྲུབ་པ་མེད་ཟེར་གྱི་རེད་པས། རྡུལ་དུ་གྲུབ་པ་ཡོད་ན་སྐྱོན་ག་རེ་ཡོད་རེད། ད་ལས་ཁུངས་སྐྱེལ་དགོས་རེད་བ་ཨ། སངས་རྒྱས་ཀྱི་སྐུ་གཟུགས། འཐད་སྟངས། འཐད་སྟངས་དགོས་རེད་བ་ད། མེད། ད་ལྟ་དེ་ཟེར་གྱི་མེད་ད། རྡུལ་དུ་གྲུབ་པ་བེམ་པོའི་མཚན་ཉིད་རེད་བ། བྱས་ཙང་སངས་རྒྱས་ཀྱི་ས་ན་བེམ་པོ་མེད། རྡུལ་དུ་གྲུབ་པ་མེད་ཟེར་ཡོད་ན་སྐྱོན་ག་རེ་ཡོད་རེད། ཡ་ཡ་ཡ་ཡ། དེ་ནི་རྒྱུ་མཚན་བཤད་ཡ་མི་འདུག་ཡ། དེ་ཡང་སྒོ་རྒྱག་དགོས་ཟེར་གི་རོ། པ་མ་རེད། ཨ་ལོ་རེད་ས་དེ། ཐུགས་རྗེ་ཆེ། ད་ཐུགས་སུ་ཡོད་རེད་ཨ་སེ། དེ་སྔགས་ནང་ལ་དེ་འདྲ་རེད་ཤག་སངས་རྒྱས་ཀྱི་ག་རེ་ཡིན་གོ། བེམ་པོ་དང་ཤེས་པའི་གཞི་མཐུན་མེད་ཟེར་ལབ་པ་རེད། གཟུགས་དང་ཤེས་པའི་གཞི་མཐུན་ཡོད་རེད་ཟེར། ད་ག་ནང་བཞིན། ད་ལྟ་དེ་ཟེར་གི་རེད་བ། རྡུལ་དུ་གྲུབ་པ་མེད་པའི་རྒྱུ་མཚན་ག་རེ་ཟེར་ན་རྡུལ་ཡོད་མ་ཟེར། རྡུལ་ཟེར་དེ་གཙོ་བོ་ག་རེ་ཟེར་ན་ཕྱི་རོལ་གྱི་ཆོས་ཅིག་རེད་བ། སངས་རྒྱས་ཀྱི་དེ་ནི་རྟེན་དང་བརྟེན་པའི་དཀྱིལ་འཁོར་ཡོངས་སུ་རྫོགས་པ་ཤེས་པའི་བདག་ཉིད་ཤ་སྟག་རེད། ཡེ་ཤེས་རང་སྣང་ལས་གྲུབ་པ་ཤ་སྟག་རེད། གཙོ་བོ་དེ་རེད་ད། ཡེ་ཤེས་རང་སྣང་ལས་གྲུབ་པ་ཤ་སྟག་སོང་ཙང་ཨ་ནི་རྒྱུད་ཀྱིས་མ་བསྡུས་པའི་རྡུལ་གྱི་ཆ་དེ་འདྲ་ཡོད་མ། གཟུགས་ཀྱི་ཆ་ཡོད་མ་དེ་གསུངས་རེད་བ། དེ་ཡིན་པ་རེད་ད། ཨ་ལས་ད་ག་ཤ་ད་དེ་ནི་མ་ཆོ་ལོ་པོ་ལོ་ཏོག་ཙམ་ལབ་རྒྱུ་ཡོད་ད། ཨ་ལས་རྒྱབ་ལྗོངས་སོགས་དེ་མང་པོ་ཅིག་ལབ་དགོས་ཀྱི། ད་དཔེ་ཀློག་དེ་རྒྱབ་ན་མ་གཏོགས་ཅིག་ང་རྟགས་གསལ་བཏང་རྒྱུ་ཁེལ་བ་ད་ཞུ་གོ།